ཨོ་ལགས་སོ་ནི། ལམ་ཁྱེར་རྫོང་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱས་ཡིན། ད་བདུན་ཕྲག་སྔོན་མ་ནང་འདི། ཕྱི་ལོ་1904་གི་དབྱིན་ཇི་གི་བོད་ལ་ཐེངས་གཉིས་པ་བཙན་འཛུལ་བྱས། དེའི་ད་སྔ་རོལ་གི་དུས་ཚོད་དེ་ལ་ནི་མན་ཇུ་གཞུང་གི་ཨ་ནི་གཞུང་ཡིག་དེ་ཚོའི་ནང་ལོགས་ལ་ནི་ད་ཅིག་མན་ཇུ་གཞུང་གི་ལངས་ཕྱོགས་ག་རེ་ཡིན་པ། མན་ཇུ་གཞུང་གི་ག་རེ་གསན་གི་ཡོད་ཡ། བ་དེའི་སྐོར་གི་དེ་ངོ་སྤྲོད་ཀྱི་འདྲ་ལུང་འདྲེན་དགུ་པ་བར་དུ་རེད། ད་ལུང་འདྲེན་དགུ་པ་ནི་ད་རིང་ངོ་སྤྲོད་བྱས་ཡིན། ལུང་འདྲེན་དགུ་པ་ནི་ད་ལུང་འདྲེན་དགུ་པ་དེ་ཡིག་ཚང་གི་ཡོང་ཁུངས་དེ་ཆིན་དུས་སྐབས་ཀྱི་ནི་བོད་ཀྱི་ལོ་རྒྱུས་ཡིག་ཆ། དཔེ་ཚོགས་ཟེར་ཡ་ཅིག་འདུག་དེབ་དང་པོ་རེད། དེབ་དང་པོའི་ཤོག་གུ་དང་པོ། བོད་དང་རྒྱ་གར་བར་གྱི་གཞུང་འབྲེལ་སྒྲིག་ཡིག་ཤོག་གྲངས་19། ཕྱི་འབྲེལ་ལས་དོན་པུའུ་ནས་བོད་སྡོད་བློན་ཆེན་ཡུས་ཀང་ལ་ཨ་ནི་ཐབས་ཤེས་བཀོད་ནས་བོད་ཧྥན་ལ་བློ་འགྱེད་དང་དབྱིན་དམག་གང་འདོད་ལྟར་རྒྱལ་མཚམས་བརྒལ་ནས་མདུན་སྐྱོད་བྱེད་པ་བཀག་འགོག་སྐོར་འདྲི་གཅོད་ཟེར་ཏེ། དེ་རེད། ད་དེ་ནས་ད་ལུང་འདྲེན་གྱི་བརྗོད་བྱ་དེ། གོང་ཞུས་ཁྲི་ལོ་28ཟླ་བ་8པའི་ཚེས་14ཉིན། ཕྱི་ལོ་1902ཟླ་བ་9པའི་ཚེས་15ཉིན། ཉིན་དེའི་རིང་ལ་ནི་དམར་ཆེན་གོ་ཆུ་གོང་མ་གི་ད་སྙན་ཞུ་འདི་ལ་ནི་ཉི་མ་ད་ག་རང་ནི་སྙན་ཞུ་འདི་ཀློག་ནས་ནི་དམར་ཆེན་གོ་ཡོད་ཆུ་དེ་འདྲ་རེད་ས། ཕྱི་འབྲེལ་ལས་དོན་པུའུ་ཡིས་དེ་དོན་བཞིན་ཐག་གཅོད་བྱས། གོང་མའི་ཞལ་ཆེམས་སོགས་ད་གོང་མ་གི་སྙན་ཞུ་ཕུལ་རྒྱུ་དེ་ལ་ཉི་མ་ད་ག་རང་སྙན་ཞུ་ཕུལ་གི་ཉི་མ་དེ་ལ་ནི་དམར་ཆེན་གོ་ནས་གོ་ཡོད་པ་མ་ཟད་ཕྱི་འབྲེལ་པུའུ་ལ། དེ་ཐག་གཅོད་ག་རེ་བྱེད་དགོས་ན་ནི་དེའི་སྐོར་གྱི་ནི་བཀའ་གནང་ཡོད་ཡ་དེ་རེད། ད་དབྱིན་ཇི་གཞུང་ཚབ། ས་ཏའོ་ཡི་ཟེར་ཡང་ཅིག་འདུག་བ། ད་ཁོ་རང་གིས་ས་ཏའོ་ཡི་གི་ལན་དུ་བརྗོད་དོན། གོང་ཞུས་ཁྲི་ལོ་16པར་བཞག་པའི་ཆིངས་ཡིག་གི་དོན་ཚན་དང་པོའི་ནང་དུ་བོད་འབྲས་ལྗོངས་འབྲས་མོ་ལྗོངས་ཀྱི་རྒྱལ་མཚམས་གསལ་བོ་བཀོད་ཡོད། གཞན་གོང་ཞུས་ཁྲི་ལོ་19པར་རྒྱལ་ཁབ་གཉིས་ཀྱིས་མི་སྣ་མངགས་ཏེ་གྲོ་མོ་ས་ཁུལ་དུ་ཚོང་འབྲེལ་བྱ་རྒྱུ་གསལ་བོ་གཏན་འབེབས་བྱས་ཡོད། བོད་ཧྥན་གྱི་ཆིངས་ཡིག་གི་ཁྲིམས་སྲོལ་སྤུ་ཙམ་ཡང་ལག་བསྟར་བྱས་མེད། རང་གཞུང་གིས་དབྱིན་ཇིའི་གཞུང་རེད་ཤག་ད་བར་དུ་བོད་ཧྥན་ལ་རྒྱ་སྒང་དུ་ཕྱུགས་རིགས་སྤོ་འཚོ་བྱེད་དུ་བཅུག་ཡོད། རྒྱ་སྒང་ཟེར་བའི་ས་ཆ་ཅིག་རེད་ཤག་རྒྱ་སྒང་ནི་འབྲས་མོ་ལྗོངས་ནང་ཁུལ་ཡིན་ལས་འགའི་ནང་ལོགས་ཡིན་ཟེར། དེ་ནི་བོད་ཧྥན་གྱིས་ལོངས་སུ་སྤྱོད་པའི་ས་ཁུལ་མིན་ཟེར། དེ་བས་རང་གཞུང་གིས་དབྱིན་ཇི་གཞུང་གི་འཆར་གཞི་ལ་ཆིངས་ཡིག་ལྟར་ཐག་གཅོད་བྱ་རྒྱུ་ཟེར། དེ་བས་དཔོན་ཆེན་ཧེ་ཡིས་ཟངས་དམག་རུ་ཁག་ཅིག་ཁྲིད་དེ་རྒྱ་སྒང་ཕྱོགས་སུ་སོང་ནས་འབྲས་ལྗོངས་ནང་གི་བོད་མི་རྒྱལ་མཚམས་ཕྱི་རུ་མཐར་སྐྲོད་གཏོང་རྒྱུའི་བཀའ་བཏང་ཟེར། ཧེ་ཏུ་ཟེར་དེ་རེད་འདུག་མི་ཧེ་ཏུ་ཟེར་དེ་རེད། དབྱིན་ཇི་གཞུང་ཚབ་ས་ཏོ་ཡིས་བསྒྲགས་ཡིག་ནང་གི་བརྗོད་བྱ་སོ་སོ་བརྟག་དཔྱད་བྱས་པ་ལྟར་ན། དེ་ནི་དེ་སྔོན་གྲོས་མོལ་བྱས་པའི་རྒྱུ་མཚན་ཡིན་ཟེར། དབྱིན་ཇིས་གཏན་འབེབས་བྱས་མེད་ཟེར། དེའི་སྔོན་ཆིངས་ཡིག་ཁྲིམས་སྲོལ་གཏན་འབེབས་གནང་བ་ལ་བོད་ཧྥན་གྱིས་ཡང་སྲུང་བརྩི་བྱས་མེད་ཟེར། ད་འདི་ཨེ་དང་པོ་དང་ཨེ་གཉིས་པ་དེ་ཆགས་འདུག་ཁོ་རྟགས་རྒྱག་ཡ་དེ་ཨེ་དང་པོ། བོད་ལ་ནི་དམག་དོན་དང་ཕྱི་འབྲེལ་རང་རྐྱ་འཕེར་བའི་ཐག་གཅོད་ཀྱི་ཆོག་ཡ་ནི་མན་ཇུ་གཞུང་གི་ཇུས་གཏོགས་བྱེད་གི་མེད་ཡ་དང་། ཨེ་གཉིས་པ་དེ་ནི་བོད་སྡོད་བློན་ཆེན་ལ་ནི་དབང་ཆ་མེད་ཡ་དེ་རེད། དེ་བས་ད་རེས་དབྱིན་ཇིའི་མི་སྣ་རྒྱལ་མཚམས་སུ་ཡོང་བ་རེད་ཟེར། ད་རུང་དམག་དྲངས་ནས་དོན་རྐྱེན་བསླང་བའི་བསམ་བློ་མེད་ཟེར། སེམས་ཁྲལ་ནི་བོད་ཧྥན་གླིང་དམངས་ཀྱི་ འགག་རྐྱེན་ཟེར་ན། དོན་དག་གཞན་འབྱུང་རྒྱུར། ད་མང་ང་ཅིག་བསྡུས་འཇུག་བསྡུས་སོང་འདུག་བོད་སྡོད་བློན་ཆེན་ཡུས་ཀང་གིས་ཐབས་ཤེས་བཀོད་དེ་པོ་ཧྥན་ལ་བློ་འགྱོད་བྱེད་དགོས་ཟེར། གཉིས་པ་ད་ཡང་གཉིས་པ་རེད་ཤག་ད་འདི་བོད་སྡོད་བློན་ཆེན་ནི་བོད་སྡོད་ཨམ་བན་ལ་ནི་དབང་ཆ་མེད་པ་གི་རྟགས་དེ་རེད། ད་དེ་ལ་ནི་ལུང་འདྲེན་དེ་ལ་རྩོམ་པ་པོ་དབྱེ་ཞིབ་དོན་ཚན་ཁ་ཤས་ཅིག་བྱས་འདུག་ཁ་ཤས་ཅིག་འདུག་གཅིག་དེ་ལུང་འདྲེན་དགུ་པ་ཡི་ནི་ཆིན་ཆེན་པོ་གི་ནི་ད་ཝེ་ཝུ་པུ་ཟེར་གི་འདུག་དེ་ཕྱི་འབྲེལ་ལས་ཁུངས་ནས་བསྒྱུར་རྒྱུ་གི་སྐབས་དེ་གི་དབྱིན་ཇི་གི་རྒྱ་ནག་ལ་སྡོད་ཡོད་ཡ་གཞུང་ཚབ། དབྱིན་ཇི་གཞུང་ཚབ་ས་ཏོ་ཡི་ཟེར་ཡ་གི་ནི་གཞུང་འབྲེལ་ཡི་གེ་རེད། གཞུང་ཡིག་རེད། ད་དེའི་ག་རེ་བདེན་དཔང་བྱས་པ་རེད། སྐབས་དེའི་གི་མན་ཇུ་དང་ནི་དབྱིན་ཇི་གཉིས་ཆ་གི་གཅིག་མཐུན་གི་ངོས་འཛིན་བྱེད་ཡ་དེ། ཕྱི་ལོ་1904བར་དུ། བཅུ་མེད་བཞི་མ་རེད་གོ། ཕྱི་ལོ་1902གི་སྐབས་སུ་ནི་ད་རུང་ནི་དབྱིན་ཇི་གི་བོད་ལ་དམག་དྲངས་ཡ། དེའི་གི་རྒྱུ་མཚན་དེ་ཡང་། བོད་ཀྱི་ཕྱོགས་ནས་ཕྱི་ལོ་1876ལོ། ཕྱི་ལོ་1890ལོ། ཕྱི་ལོ་1893ལོ། ཐེངས་མ་གསུམ་ལ་ནི་ཆིན་བཙན་རྒྱལ་གྱིས་བོད་ཀྱི་ཁེ་ཕན་དབྱིན་ཇི་ལ་བཙོང་ཡོད་ཡ་གི་ཁེ་ཕན་དེ་ཚོ་ནི་བོད་པ་གི་དབྱིན་ཇི་ལ་མ་སྤྲད་ཡ་གི་རྒྱུ་མཚན་དེ་ཡིན་པ། དེ་ནས་ལུང་འདྲེན་གཉིས་པ་གི་ནི་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཡ་དེའི་ནང་ལོགས་ནས་བཤད་དུས་སྒང་ལ་དབྱིན་ཇི་གི་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱེད་དགོས་ཡ་རྒྱུ་མཚན་དེ་བོད་དང་དབྱིན་ཇི་གི་ས་མཚམས་ཀྱི་རྙོག་དྲ་ཡིན་ཟེར་དེ་བཤད་ཡོད་རེད། ད་འདིའི་ནང་ལོགས་ནས་གསལ་བོ་ཅིག་ལུང་འདྲེན་འདིའི་ནང་ལ་གསལ་བོ་ཅིག་བདེན་དཔང་བྱེད་ཡ་དེ། ད་བོད་དང་དབྱིན་ཇི་གཉིས་ཀྱི་རྩོད་པ་བྱེད་ཀྱི་ཡོད་ཡ་གི་འབྲས་ལྗོངས་ཀྱི་ས་ཆ་དེ། ཨ་ནི་ཆིན་བཙན་རྒྱལ་གྱི་ཕྱོགས་ནས་ཨ་ནི་དབྱིན་ཇི་ལ། སྤྲད་ཡོད་ཡ་གི་ཨ་ནི་དབྱིན་ཇི་ལ་དང་བོད་དང་དབྱིན་ཇི་གི་རྩོད་ཀྱི་ཡོད་ཡ་གི་རྩོད་གཞི་དེ་རྩོད་ཡ་གི་ས་ཆ་དེ་འབྲས་ལྗོངས་རེད། འབྲས་ལྗོངས་རྩོད་དགོས་ཡ་དེ་ཨ་ནི་མན་ཇུ་གི་ཕར་ལ་དབྱིན་ཇི་ཡ་ཆིངས་ཡིག་བཞག་ནས་ཨ་ནི་སྤྲད་ཀྱི་ཡིན་ཟེར་ཡ་གི་ཨ་ནི་ས་འབྲས་ལྗོངས་དེ་རྩོད་ཀྱི་ཡོད་ཡ་དེ་གསལ་བོ་རེད། དེ་ནས། ཆིན་སྲིད་གཞུང་གི་ཨ་ནི་ད་དེ་དོན་རྐྱེན་དེ་གི་འཕེལ་ཕྱོགས་ཀྱི་རྟགས་མཚན་འདྲ་བོ་ག་འདྲ་རེད་ཟེར་ན། དབྱིན་ཇི་གི་དཔོན་རིགས་དེ་ཚོ་ད་ལྟ་དང་དམག་རྒྱག་ཡ་གི་བསམ་བློ་དང་དམག་རྒྱག་ཡ་གི་འདོད་པ་མི་འདུག་ཟེར་ཡ་དེ་རེད། ཡིན་ན་ཡང་ད་དེ་ལས་ལྡོག་སྟེ་ཨ་ནི་བོད་པ་བླུན་རྨོངས་ཡིན་པ་དང་ད་འདི་གོང་གི་ལུང་འདྲེན་ནས་བཤད་སོང་ང་། བོད་པ་དེ་ཚོ་བླུན་རྨོངས་ཡིན་པ་དེ་ཚོ་ཨ་ནི། སེམས་ཁྲལ་བྱེད་ས་ནི་པོ་ཧྥན་བླུན་རྨོངས་ཀྱི་འགག་རྐྱེན་ཟེར་ན། ཨ་ནི་ད་དམག་འཁྲུག་བྱུང་ཡག་ཉེན་ཁ་འདུག་ཟེར་ཡག་གི་དོན་དག་གཞན་དག་བྱུང་ཡག་ཉེན་ཁ་འདུག་ཟེར་ཡག་དེ་རེད། དེ་ནས་ལུང་འདྲེན་10པ། ལུང་འདྲེན་10པ་A དང་པོ། A་གཉིས་པ། དེ་ནས་CF གི་བརྗོད་བྱ་ཡིན་ཟེར་གི། CF མ་རེད། C དང་F ནི་རེད། ད་A་དང་པོ་དང་A་གཉིས་པ་གོང་དང་གཅིག་པ་རེད། C ཆིན་སྲིད་གཞུང་གི་དབྱིན་ཇི་ལ་རྒྱབ་སྐྱོར་དང་ཡང་ན་ཕྱོགས་ཞེན་བྱེད་ཀྱི་ཡོད་ཡ། ཕྱོགས་ཞེན་བྱས་ནས་བོད་ལ་བཙན་འཛུལ་བྱེད་ཀྱི་ཡོད་ཡ་དེ་རེད། F དེ་ཆིན་སྲིད་གཞུང་གི་གཞུང་ཡིག་དེ་ཚོའི་ནང་ནས་ལངས་ཕྱོགས་ཆི་ཟིག་རེད་ཟེར་ན། བོད་ཀྱི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་གི་བསམ་བློ་དང་བྱ་སྤྱོད་དང་ཚང་མ་ཨ་ནི་གནས་ལུགས་དང་མ་མཐུན་པ་ཡིན་པ། དེའི་སྐོར་རེད། དེ་འདི་གང་ལ་ད་ལུང་འདྲེན་10པ་གི་ཡིག་ཚང་གི་ཡོང་ཁུངས་དེ་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཡུས་ཀང་གི། ཡུས་ཀང་གི་སྙན་ཞུ་མ་ཡིག་ཤོག་གྲངས་1126། བོད་དབྱིན་རྒྱལ་མཚམས་ལས་དོན་ལོ་ལྔ་སྤེལ་བ་ཟེར་ཆོག་པོ་ཧྥན་ལ་བློ་འགྱོད་རིམ་པ་བཞིན་ ཞུ་སྐུལ་གྱི་སྙན་ཞུ་ལྟར་བློ་འགྱོད་ཀྱིས་ཞུས་ནོ་རེད། ཨ་ནི་དེ་སྐོར་རེད། གོང་ཞུས་ཁྲི་ལོ་28། ཕྱི་ལོ་1902། ཟླ་བ་9་པའི་ཚེས་25་ཉིན། སྐུ་གཡོག་སོགས་ཀྱི་བཀའ་ལྟར་ལམ་སང་མཐའ་མཚམས་ཀྱི་ལས་དོན་གནས་སྟངས་བོད་ཀྱི་བཀའ་བློན་སོགས་ལ་བཤད། བློ་འགྱོད་གསལ་བོ་བྱས། བཀའ་བློན་སོགས་ཐ་ན་བློ་འགྱོད་བྱས་སྐབས་སུ་སྐད་ཆ་ཉན་འདོད་ཅང་མེད། བཀའ་བློན་སོགས་ལ། ཨ་ནི་གྲོས་མོལ་བྱ་རྒྱུ་མེད་པ་སོགས་ཐད་ཀར་བྱ་རྒྱུ་མིན་པ་སོགས། ད་གྲོས་མོལ་བྱས་ན་འགྲིག་གི་མེད་པ་སོགས་ཐད་ཀར་བཤད། ད་དེ་ན་ཨེ་དང་པོ་དང་ཨེ་གཉིས་པ་རེད། སྐུ་གཡོག་སོགས་ཀྱིས་བསམ་བློ་ཡང་ཡང་བཏང་དུས་དོན་དག་བོད་ཧྥན་ལ་བློ་འགྱོད་བྱས་ཏེ་བརྩི་སྲུང་བྱ་རུ་འཇུག་རྒྱུ་ཁག་པོ་རེད། ད་ལྟའི་ཏཱ་ལའི་ཡི་ང་རྒྱལ་དང་ཧྥན་འབངས་ཀྱི་ཀླད་ཁྲག་འགྱུར་མེད་ལ། དེའི་ཐུང་ངུའི་ནང་དུ་ཨ་ནི། ད་ཁ་ལྕེ་ལ་བརྟེན་ནས་ད་སྐད་ཆ་བཤད་ན་ཨ་ནི་རྩོད་ན་ཡོང་རྒྱུ་མེད་པ་ཐག་ཆོད་རེད། དེ་བས་དོན་དག་ཐག་གཅོད་བྱེད་པའི་དུས་ཡུན་ཕར་འགྱངས་བྱས་ཏེ། དེ་ཅིས་ལྷོད་པོ་གོ་ནས་ཨ་ནི་གོ་སྐབས་དང་བསྟུན་ནས་ནི་སྣེ་ཁྲིད་བྱེད་ཆོག་ཟེར། གོང་མའི་ཐུགས་རྗེ་ཡིས་ད་མང་པོ་ཅིག་བྲིས་བཞག་ནས་གནས་སྐབས་ལོ་ལྔ་རུ་ཕར་འགྱངས་བྱས་རྗེས་ད་གཟོད་རྒྱལ་ཁབ་གཉིས་ཀྱི་མི་སྣ་ངང་ནས་གྲོས་མོལ་ཐག་གཅོད་བྱ་ཆོག་ཟེར། ད་འདི་རྟགས་དེ་སི་རེད་ཤག་ད་སི་དེ་ཨ་ནི་མན་ཇུ་གི་དབྱིན་ཇི་གི་ཕྱོགས་ཞེན་བྱེད་ཀྱི་ཡོད་ཡ། རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་དེ་རེད་བ། དེའི་རིང་ལ་ཨ་ནི་སྐུ་གཡོག་སོགས་ཀྱིས་ཀྱང་བོད་དུ་ལྷོད་ལྷོད་ངང་བློ་འགྱོད་བྱེད་ཆོག་ཡང་ན་བོད་མི་དམངས་ལས་སེལ་ཚོང་དོན་ལས་རིགས་སྤེལ་ན་མཐའ་མཚམས་ལས་དོན་ལ་ཕན་པ་ཡོད་ཟེར། བོད་ཧྥན་ཐོག་མཐའ་བར་གསུམ་དུ་ཀླད་ཁྲག་ཡིན་པ་གོང་མ་མཆོག་གིས་དེ་སྔོན་ནས་མཁྱེན་རྟོགས་ཡོད། མར་ཆེན་མུ་མཐུད་དུ་དེ་སྔོན་གྱི་བཀའ་ལྟར་དོན་བདེན་པའི་བློ་འགྱོད་ཞེས་གོང་མའི་ཞབས་ཀྱིས་བཅགས་ཟེར་ཡ་དེ། ད་དེ་ལ་ཡེ་ཤུ་དོན་ཚན་གཉིས་འདྲ་བོ་ཅིག་འདུག་བཀའ་བློན་སོགས་ཀྱིས་ཨ་ནི་གྲོས་མོལ་བྱེད་རྒྱུ་མེད་པ་ཐད་ཀར་བྱས་ཟེར་ཡ། ཚིག་འདི་གི་ཨ་ནི་མན་ཇུ་ལ་ད་ཚིག་འདི་གཅིག་པུ་སྒང་ནས་ཨ་ནི་དེ་ག་རེ་ཟ། མན་ཇུ་ལ་དབང་ཆ་མེད་པ་དེ་ཨ་ནི་གསལ་བོ་བསྟན་ཡོད་པ་རེད་ཟེར་གཅིག་རེད། གཉིས་པ་དེ། ད་དེ་རེད། བོད་ཧྥན་ཐོག་མཐའ་བར་གསུམ་དུ་ཀླད་ཁྲག་ཀླད་པ་དང་ཀླད་པ་མཁྲེགས་པོ་ཡིན་པ་གོང་མ་མཆོག་གིས་དེ་སྔོན་ནས་མཁྱེན་རྟོགས་ཡོད་ཟེར་ཡ། འདིའི་གི་ཚིག་འདིའི་གི་གི་ག་རེ་བསྟན་རེད་ཟེར་ན། ད་མན་ཇུ་གཞུང་གི་ངོས་ནས་ཨ་ནི་བོད་སྡོད་བློན་ཆེན་ཡུས་ཀང་ལ་ཐེངས་མང་པོ་བཀའ་བཏང་ནས་བོད་པ་ལ་ག་རེ་བཀའ་བཏང་ནས་བོད་པ་བསམ་བློ་འགྱུར་བ་བཏང་ཡ་དང་བསླབ་བྱ་རྒྱག་དགོས། བོད་པ་གི་དབྱིན་ཇིའི་གི་རེ་འདུན་བརྩི་དགོས་ཟེར་དེའི་གི་བཀའ་དེ་ཡུས་ཀང་ལ་བཏང་། བོད་སྡོད་བློན་ཆེན་ལ་བཏང་ནས་ཨ་ནི་དེ་སྒྲུབ་སླེབས་དུས་སྒང་ལ། ད་དེ་ལ་ཡུས་ཀང་གི་བོད་སྡོད་བློན་ཆེན་གྱིས་ག་རེ་ཞུ་དགོས་ན། དོན་དངོས་སུ་ཨ་ནི་བོད་སྡོད་བློན་ཆེན་ཟེར་འདི་ལ་ནམ་ཡང་དེ་ལྟ་བུའི་དབང་ཆ་མེད་པ་དེ་ལས་ཨ་ནི་ང་ལ་ནུས་པ་མེད་པ་དང་། ངས་མ་འཇོན་པ་དེ་འདྲ་མིན་པ་དེ་ཨ་ནི་ཕྱི་ལོགས་བཏོན་རེད། དེ་མ་ཚད་ཨ་ནི་ད་ལྟ་ད་གོང་མ་ལ་ད་ལྟ་གསལ་འདེབས་བྱེད་ཡ་ལ་ག་རེ་བྱེད་དགོས་པ་རེད་ན། བོད་པ་གི་ནམ་ཡང་ང་ཚོའི་དབང་སྒྱུར་ལ་ཨ་ནི་ངོས་ལེན་བྱེད་ཀྱི་ཡོད་པ་མ་རེད། དེ་ཁྱོད་རང་གིས་ཤེས་ཀྱི་ཡོད་པ། དེ་ནི་ཁྱོད་ཀྱིས་ངས་ཁོ་རང་ཚོ་ལ་ཤུགས་རྐྱེན་ཐེབས་ཡ་དང་། ཡང་ན་ཁོ་རང་ཚོ་ལ་བསླབ་བྱ་བྱས་ནས་བོད་པ་ལ་བསླབ་བྱ་བྱེད་ཡ་དེ་ཚོ་ཨ་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པ་དང་གནས་ལུགས་དང་མི་མཐུན་པ་གི་ཨ་ནི་རེ་བ་ཅིག་རེད། ཡང་ན་ག་རེ་ཆ་རྐྱེན་ཅིག་རེད་ཟེར། ཨ་ནི་དེ་བསྟན་གི་ཡོད་རེད་ཟེར་ཏེ། དེ་འདྲ་ལུང་འདྲེན་11། ལུང་འདྲེན་11་ལ་ཨེ་དང་པོ་དང་ཨེ་གཉིས་པ་ཨེཕ་ཅིག་གི་བརྗོད་བྱ་དེ་མཚོན་གི་ཡོད་རེད་ཟེར། ད་ཨེ་དང་པོ་དེ་ཨ་ནི་བོད་པ་གི་དམག་དོན་དང་ཕྱི་འབྲེལ་དེ་རང་རྐྱ་འཕེར་བ་ཡིན་པ། གཉིས་པ་དེ་ཨ་ནི་བོད་སྡོད་བློན་ཆེན་ལ་དབང་ཆ་མེད་པ། ཨེཕ་དེ་ ད་མན་ཇུ་སྲིད་གཞུང་གི་ལངས་ཕྱོགས་དེ་བོད་པ་གི་དབྱིན་ཇི་ལ་ངོ་རྒོལ་བྱེད་ཡ་དེ། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་དེ་གནས་ལུགས་དང་མཐུན་པ་ཡིན་པ། ཐ་ན་དམག་གི་བཙན་འཛུལ་བྱེད་ཡ་ལ་སོགས་པ་ནི་གནས་ལུགས་དང་མཐུན་པ་ཡིན་པ། དེའི་སྐོར་མཚོན་གྱི་ཡོད་རེད་ཞེས་ཡ་དེ་རེད། ད་དེའི་གི་ལུང་འདྲེན་11གི་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དེབ་དགུ་པ་ཤོག་གྲངས་4631། གོང་ཞུས་ཁྲི་ལོ་29ཟླ་བ་8པ། སྤྱི་ལོ་1903ཟླ་བ་9 པའི་ཚེས་27། ཡང་བཀའ་ཕབ་དོན་ཞེས་བཀའ་ཡིག་ཅིག་རེད་ཤག་ཡུལ་གང་ལ་ནི་གློག་འཕྲིན་དང་ནི་མུ་མཐུད་དུ་བོད་ཧྥན་ལ་བློ་འགྱེད་དང་དགེ་སྐྱོན་ཤེས་པར་གྱིས། ངས་བསྐོ་མི་ཆོག་བློན་ཆེན་ཁྱེད་ཀྱིས་ནི་འདུམ་འགྲིག་ལེགས་པོ་བྱ་རྒྱུ་ནི་གལ་གནད་ཡིན་ཟེར་ཡ་དེ་འདྲ་ཅིག་རེད། ད་དེ་བར་ལ་ཚིག་མང་པོ་ཅིག་བསྡུས་ཤག་འོ་ད་དེ་ནི་ནང་དོན་11ལ་ནི་ཡེ་ཤུ་ཅིག་བྱེད་ཡ་དེ། ཆིན་སྲིད་གཞུང་གི་ངོས་ནས་ད་ཡང་བསྐྱར་ནི་བསྐྱར་དུ་ད་ནན་བརྗོད་བྱས། ཡང་བསྐྱར་བརྗོད་དགོས་ཡ། ཡང་ནས་བསྐྱར་དུ་བརྗོད་དགོས་ཡ་ཚིག་རེད་ཟེར་ན། བོད་པས་དབྱིན་ཇིའི་དགོས་འདུན་ཁས་ལེན་མ་བྱས་པ་ནི་ཉེས་བཀོད་ཡོད་པ། ཉེས་བཀོད་ཡོད་པ་ནི་དེ་ངོས་འཛིན་བྱེད་ཀྱི་ཡོད་དེ་རེད། ད་ལུང་འདྲེན་12པ། ཨེ་གཉིས་པ་དང་ཨེཕ། ཨེ་གཉིས་པ་དེ་ནི་བོད་སྡོད་བློན་ཆེན་ལ་དབང་ཆ་མེད་པ། ཨེཕ་དེ་ནི་མན་ཇུ་གཞུང་གི་ཡིག་ཆ་ནང་ལོགས་ནས་ནི་བལྟས་ན་ནི་ད་ཆིན་མན་ཇུ་སྲིད་གཞུང་གི་ལངས་ཕྱོགས་དེ། དེ་ཁོ་ཚོ་ལངས་ཕྱོགས་ག་རེ་རེད་ད་ནི། ད་བོད་ཀྱི་ནི་དབྱིན་ཇི་ལ། དབྱིན་ཇི་གི་བྱ་སྤྱོད་ལ་ནི་བསམ་བློ་གཏོང་ཡ་དང་རྣམ་འགྱུར་བསྟན་ཡ་དང་ནི། ད་ག་རེ་ཟེར་དགོས་རེད། བྱ་སྤྱོད་སྤེལ་ཡ་ཚང་མ་ནི་གནས་ལུགས་དང་མི་མཐུན་པ། དབྱིན་ཇི་གི་བོད་ལ་བྱེད་རྒྱུ་དེ་ཚོ་ཡང་གནས་ལུགས་མཐུན་གི་ཡོད་ཡ་ངོས་ལེན་བྱེད་ཀྱི་ཡོད་ཡ་དེ་གནས་ཚུལ་དེ་རེད། དེ་འདྲའི་སྒང་ལ་ད་ལུང་འདྲེན་12པ་གི་ཡིག་ཚང་གི་ཡོང་ཁུངས་དེ་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཡུལ་གང་གི་སྙན་ཞུ་མ་ཡིག་ཤོག་གྲངས་1161། ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་བའི་གློག་འཕྲིན། བོད་དོན་བློ་འགྱེད་བྱེད་པར་ཧ་ཅང་དཀའ། ཧ་ཅང་དཀའ། ངའི་ཚབ་ཏུ་གོང་མའི་སྙན་ཞུ་ཕུལ་རོགས་ཟེར། འོ་ད་དེ་གོ་ཕྱི་འབྲེལ་ལས་ཁུངས་ལ་ཕུལ་ནས་རྒྱུ་གི་ནི་དེ་རེད་ཤག་དེ་ནས་གོང་ཞུས་ཁྲི་ལོ་29པ་སྤྱི་ལོ་1903ཟླ་བ་11པའི་ཚེས་1ཉིན་ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་བ་ཟེར། ད་བདག་ཡུལ་གང་གིས་སྔ་ལོ་ཟླ་བ་5པ་ནས་ད་བར་དུ་བློ་འགྱེད་ཐེངས་100ལྷག་བྱས་པ་ཡིན། ད་དེ་ཨེ་གཉིས་པ་གི་རྟགས་ཀྱི་འདུག་དབང་ཆ་མེད་པ། བོད་ཧྥན་སོགས་ལ་འགྱུར་བ་སྤུ་ཙམ་ཡང་བྱུང་མ་སོང་ཟེར། ཨེ་གཉིས་པ། ཁ་སང་ཐན་ཚན་གྱི་གནས་ཚུལ་ཛ་དྲག་ཡིན་པས་ཡང་བསྐྱར་སེར་སྐྱ་མི་གྲངས་བཅུ་ཕྲག་འགའ་ལས་ཨ་ནི། འགའ་ནི་ཤག་ཏུ་བསྡུས་ཏེ། དེ་གནད་ལ་འཁེལ་བའི་ནི་དགེ་སྐྱོན། ཕྱི་དྲོ་ཆུ་ཚོད་6པ་ནས་དགོང་མོ་ཆུ་ཚོད་10པ་བར་དུ་གསལ་བཤད་བྱས། ཧྥན་སོགས་གཤིས་རྒྱུད་གྱོང་པོ་རྣམ་འགྱུར་མ་རབས་ཡིན། མི་གཅིག་ཀྱང་སེམས་མ་སོང་ཟེར་དེ་རེད། ད་ཁོ་བློ་འགྱེད་བྱས་ཨ་ནི། དེའི་སྐོར་རེད། ཨ་རེད། ད་ཁོ་བོད་དོན་བློན་ཆེན་གྱི་མི་མང་པོ་ཞིག་སེར་སྐྱ་མང་པོ་ཞིག་ཁོ་རང་གི་ལས་ཤག་ནང་བསྡུས་དང་དེ་གི་ནི་དེ་བསྡུས་དང་དེ་ནི་ད་དེ་བས་རེད། ཨ་ནི་དེ་ནས་ཆུ་ཚོད་6པ་ནས་ཆུ་ཚོད་10པ་བར་དུ་ཨ་ནི་ད་བསླབ་བྱ་རྒྱག་ཡ་སྐད་ཆ་དེའི་སྐོར་རེད། དེ་ལ་ཨ་ནི་ཡེ་ཤུ་ཅིག་མི་འདུག་ཨ་ནི་མཆན་ཅིག་བཀོད་འདུག་ར། མཆན་དེ། མཆན་ཟེར་ན་འདྲ། ད་དེ་ལ་ཅིག་དོ་སྣང་བྱེད་དགོས་ཡ་དེ། ད་ཁོ་རང་གི་ཕྱི་དྲོ་ཆུ་ཚོད་6པ་ནས་ཆུ་ཚོད་10པ་བར་དུ་ད་ཅིག་བསླབ་བྱ་རྒྱག་ཡ་ཡིན་ཟེར། ཨ་ནི་དེ་འདྲ་བསླབ་བྱ་མང་པོ་རྒྱག་རྒྱུའི་སྒང་ལ་ཨ་ནི་མི་སུ་གཅིག་སད་མ་སོང་ཟེར་ཡ། མི་སུ་གཅིག་འགྱུར་བ་བཏང་མ་སོང་ཟེར་ཡ་དེ་མཚོན་དགོས་པ་རེད་བ། དེ་རེད། ད་ལུང་འདྲེན་13པ་དེ་A2པ། ཁོ་བརྗོད་གནས་ཚུལ་དེ་A2པ་དེ་ཆགས་ཡོད་རེད་ཟེར་འདུག་ད་ཡིག་ཚང་གི་ཡོང་ཁུངས་དེ་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཡུལ་གང་གི་སྙན་ཞུ་མ་ཡིག་ཤོག་གྲངས་1161། ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་བའི་གློག་འཕྲིན། བོད་གཞུང་གིས་མུ་མཐུད་དུ་ལྟ་གཡོག་མ་བཏང་བའི་ལན་ལ་ཆོས་རྒྱུ་ཁག་པོ་ཡིན། གོང་ཞུས་ཁྲི་ལོ་29། སྤྱི་ལོ་1903 ཟླ་བ་11པའི་ཚེས་1ཉིན། ཕྱི་འབྲེལ་ལས་དོན་པུའུ་ལ་ཡང་བསྐྱར་ཕུལ་བ། ཡུལ་གང་གི་གནས་ཚུལ་རེད་ཟེར། གནས་ཚུལ་འབྱོར་གསལ་ལ། དབྱིན་དམག་གྲོ་མོ་འགག་གི་ཕྱི་རོལ་ལ་འབྱོར་ཟེར། ད་གྲོ་མོ་འབྱོར་འདུག་ཟེར། གྲོ་མོ་འགག་སྒོ་གི་ཕྱི་རོལ་ལ་འབྱོར་འདུག་ཟེར་དེ་རེད། ལན་སོང་གདོང་ཐུག་གིས་ཧྥན་ལ་ལྟ་བ་གཏོང་དགོས་པ་སྐུལ་འདེབས་བྱས། མུ་མཐུད་དུ་བཏང་མ་སོང་ཟེར་ཏེ་A2པ་ད་བོད་སྡོད་བློན་ཆེན་དབང་ཆ་མེད་པ་དེ་རེད། དེ་མ་ཟད་ནུས་ཤུགས་ཡོད་ཚད་ཀྱིས་ང་འགྲོ་བར་ཨ་ནི་བཀག་འགོག་བྱས། དམག་གིས་ཨ་ནི་འགོག་རྒོལ་བྱ་རྒྱུའི་བསམ་བློ་ཡིན། དེ་རེད། དེ་ལ་ཡེ་ཤུ། ལུང་འདྲེན་13པ་ཡེ་ཤུ་དེ། ལུང་འདྲེན་དང་པོ་གི་ནང་ལ་ནས་བསྟན་པ་དང་པོ་དེ་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ནས་བྲིས་པ་ལྟར་ན། ཡང་ད་ལྟ་ཡུལ་གང་འགྲོ་ཡ་ལ་བཀག་འགོག་བྱས་ཡ་རེད། དེ་མ་ཚད་ད་ལྟ་མི་མང་ལ་ཨ་ནི། ད་ལྟ་ལྟ་གཡོག་ལ་སོགས་པ་འདི་བརླག་གཏོང་གི་མེད་ཡ་དེ་སྐོར་རེད་འདུག་ཡུལ་གང་ལན་ལ་ཆེ་བར་བཀག་འགོག་བྱས་པ་མ་ཟད། བོད་པར་ཡུལ་གང་ལ་ཨ་ནི་འགྲིམ་འགྲུལ་ཡོ་ཆས་མཁོ་སྤྲོད་བྱེད་མི་ཆོག་པའི་བཀའ་བཏང་། ད་འདི་ད་གོང་འདི་ཡུལ་གང་གི་སྙན་ཞུ་ཕུལ་རྒྱུ་གི་མ་ཡིག་རེད་ཤག་འོ་དེ་རེད། ད་ལུང་འདྲེན་14པ། A2པ་F G། ད་གནས་ཚུལ་འདི་ཚང་མ་ཡོད་ཟེར་གི། ལུང་འདྲེན་14ནང་ལོགས་ལ། ད་འདི་A2པ་ད་དང་མ་ངོ་ནས་བཤད་ཟིན་པ་རེད། ད་ཁོང་དང་གཅིག་པ་རེད། A2པ་དེ་བོད་སྡོད་བློན་ཆེན་ལ་དབང་ཆ་མེད་པ་དེ་རེད་བ། F དེ་ཨ་ནི་ད་མན་ཇུ་གཞུང་གི་གཞུང་ཡིག་ལྟར་ན་ཨ་ནི་མན་ཇུ་སྲིད་གཞུང་གི་ལངས་ཕྱོགས་དེ་ཨ་ནི་བོད་པ་གི་དབྱིན་ཇི་ལ་འགོག་རྒོལ་བྱེད་ཡ་གི་ད་བྱ་སྤྱོད་ཚང་མ་གནས་ལུགས་དང་མ་མཐུན་པ་ཡིན་པ། ད་ཕར་ཕྱོགས་ནས་ཨ་ནི་དབྱིན་ཇི་གི་དེ་ཚོ་འགྲིག་འདུག་ཡ་ཞིག་གོ་ར་བ། དེ་རེད། G། དབྱིན་ཇི་གི་མན་ཇུ་གི་ཕྱོགས་ནས་ཨ་ནི་བསམ་བློ་བཏང་ནས་ཨ་ནི་དྲག་པོ། ད་དྲག་པོ་གི་སྟོབས་ཤུགས་བོད་ལ་བཏང་ནས་ཨ་ནི་བོད་ལ་བཙན་དབང་གི་དབྱིན་ཇི་གི་དགོས་འདུན་ཚང་མ་ཁས་ལེན་བྱེད་གི་བཅུག་ཡ་གི་ཨ་ནི་དེ་འདྲ་གི་བསམ་བློ་བཏང་ཡ་དང་འཆར་གཞི་བཀོད་ཡ་དེ་སྐོར་རེད། ད་ལུང་འདྲེན་14པ་གི་ཡིག་ཚང་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དེབ་དགུ་པ་ཤོག་གྲངས་4634། གོང་ཞུས་ཁྲི་ལོ་29པ། ཟླ་བ་དགུ་པ་སྤྱི་ལོ་1903 ཟླ་བ་11ཚེས་18། དམག་དོན་བློན་ཆེན་སོགས་ལ་བཀའ། ཀུའེ་ལིན་གྱི་སྙན་ཞུ་བརྗོད་དོན་ལ། བོད་ནི་ཀླུ་མང་ཡིན་པ། ཏཱ་ལའི་བླ་མ་ནི་ང་རྒྱལ་འཛེམ་བག་མེད་པའི་ལག་སྟོང་དོན་མེད་དུ་ཁ་ཉན་དུ་འཇུག་རྒྱུ་ཁག་པོ་རེད། བོད་དམག་སྟོང་ཕྲག་འགའ་ལས་མེད། སྟོབས་ཤུགས་ཆེན་པོ་མེད། དེ་བས་མཐའ་མཚམས་ནས་དམག་མི་དཔའ་ངར་ཅན་3000བསྡུས་ཏེ། དེ་དགོན་གྲལ་སྟབས་བདེ་དང་ རེས་མོས་ཀྱིས་གསུང་དགོས། ཞེས་པ་སོགས་བརྗོད་པའི་ཐབས་ཤེས་མིག་རྒྱང་མེད་པ་མིན། ཕྱི་གླིང་། ཡུ་ཐེ། ཀུའེ་ལིན་བཅས་ནས་ལམ་སང་གྲོས་མོལ་ཞིབ་ཕྲ་བྱས་ཏེ་གོ་སྒྲིག་ཞུས། སྙན་ཞུ་གསལ་བོ་དང་ནི་ཐག་གཅོད་བྱ། ད་ལུང་འདྲེན་14་གི་ནང་ལོགས་ནས། ད་ཁོ་རང་ཚོ་གི་བརྗོད་བྱ་དེ་གསལ་བོ་འདྲ་བོ་རེད་འདུག་བ། ད་ཁོ་ཚོ་གི་བོད་པ་ལ་ད་ཐབས་ཤེས་མི་འདུག་ཟེར། ད་ཏཱ་ལའི་བླ་མ་དཔེ་དེ་ང་རྒྱལ་ཆེན་པོ་དེ་འདྲ་ཡིན་དུས་སྒང་ལ་ད་ལག་སྟོང་ཁ་སྟོང་བྱས་ནས་ཨ་ནི་བྱས་ན་ཨ་ནི་ད་ཅིག་རེ་བ་འགྲུབ་ས་མ་རེད་ཟེར། ཐབས་ཤེས་མི་འདུག་ཟེར། དེ་ལས་ད་དམག་མི་གོ་སྒྲིག་བྱེད་དགོས་ཡ། ད་དམག་མི་3000་འདི་ནས་ཡར་སོང་ནས་ཨ་ནི་ད་བོད་པ་བོད་ལ་བསྡད་ནས་ཨ་ནི་བསྡད་དགོས་ཡ་དེ་ཁོ་བཤད་ཀྱི་འདུག་བ། ད་འདི་ལ་ཡེ་ཤུ་གཅིག་ཅིག་འདུག་ལུང་འདྲེན་གསུམ་པ་གི་ནང་ལོགས་ནས་ཕྱི་ལོ་1900་ག་རེ་བདེན་དཔང་བྱས་པ་རེད། ཕྱི་ལོ་1895་ཟླ་བ་10་པའི་ནང་ཨ་ནི་ཡང་ཁོ་རང་ཚོ་གི་བོད་ལ་མན་ཇུ་གི་དམག་དྲངས་ནས་བོད་ལ་བཙན་དབང་གི་ཨ་ནི་དབྱིན་ཇི་གི་རེ་འདུན་ཁས་ལེན་བྱེད་ཡག་གི་འཆར་གཞི་ཅིག་འཐེན་ཡ་རེད། དེ་ནས་ལུང་འདྲེན་ལྔ་པ་གི་ནང་ལོགས་ནས་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཆིན་སྲིད་གཞུང་གི་ཕྱི་ལོ་1896་གི་ལོའི་ཟླ་བ་6་པའི་ནང་ལོགས་ན་ཡང་དམག་500་བཏང་ནས་བོད་ལ་སོང་ནས་བཙན་དབང་གི་ཨ་ནི་དབྱིན་ཇི་ལ་དབྱིན་ཇི་གི་རེ་འདུན་ཚང་མ་ཁས་ལེན་གི་བྱེད་ཡག་གི་འཆར་གཞི་འཐེན་ཡ་རེད། ད་ལྟ་གི་ལུང་འདྲེན་14་ནང་ལོགས་ནས། ག་རེ་བདེན་དཔང་བྱས་ཡ་རེད་ན། ཆིན་སྲིད་གཞུང་གི་ཕྱི་ལོ་1903་གི་ལོའི་ཟླ་བ་9་པ་ནང་ལོགས་ནས་ཡང་བསྐྱར་ཨ་ནི་དམག་འདིའི་དམག་3000་བསྡུ་ཡ་གི་འཆར་གཞི། ཨ་ནི་དེའི་བོད་ལ་ཡོང་ནས་ཨ་ནི་བོད་ལ་བཙན་དབང་གི་དབྱིན་ཇིའི་གི་དགོས་འདུན་ཁས་ལེན་བྱེད་གི་བྱེད་ཡ་གི་འཆར་གཞི། ད་ཡིན་ན་དེ་འདྲ་འཆར་གཞི་འཐེན་རེད། ཡིན་ན་ཡང་ལུང་འདྲེན་དྲུག་པ་དང་ལུང་འདྲེན་15་ཨེ། ལུང་འདྲེན་15་བི་ལ་སོགས་པ་གི་ནང་ལོགས་ནས་མུ་མཐུད་དུ་ཨ་ནི་ཕྱི་མིག་བགྲང་ཡ་དེ་ག་རེ་བགྲང་དགོས་པ་རེད་ན། བོད་པ་གི་ཨ་ནི་ཁ་ཉན་གི་མེད་ཡ་གི་ཨ་ནི་གོང་མ་གི་བཀའ་དང་ཨ་ནི་སྙན་ཞུ་དེ་ཚོ་གི་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཆིན་སྲིད་གཞུང་གི་ལོ་བརྒྱད་ལ་ཐེངས་མང་པོ་ལ་ཨ་ནི་དྲག་པོ་གི་སྟོབས་ཤུགས་ལ་བརྟེན་ནས་དབྱིན་ཇི་ལ་རོགས་པ་བྱས་ནས་བོད་ལ་བརྙས་བཅོས་བྱེད་ཡ་གི་སེམས་ཡོད་ཀྱང་ཨ་ནི་སྟོབས་ཤུགས་གི་མ་འདང་བ་དང་དེ་འདྲ་གི་སྟོབས་ཤུགས་སེམས་ནས་དེ་འདྲ་དྲན་རུང་ཨ་ནི་སྒྲུབ་མ་ཐུབ་ཡ། དེ་འདྲའི་སྒང་ལ་ད་ཡང་དང་བསྐྱར་དུ་ཨ་ནི་བོད་སྡོད་བློན་ཆེན་ལ་བཀའ་བཏང་ནས་ནི་ཁ་བརྡ་དེ། ད་ཕྱི་ལོ་1896་དང་ཕྱི་ལོ་1903་གི་སྐབས་སུ་ཨ་ནི་དོན་དམ་པའི་དམག་བསྡུས་ཡོད་མེད་དང་། དམག་མི་བོད་ལ་འགྲོ་ཐུབ་ཡོད་མེད། དེ་ཚོ་ཨ་ནི་ད་ལྟ་རྩོམ་པ་པོ་ཁོ་རང་གི་གཞུང་ཕྱོགས་ཀྱི་ཡིག་ཆ་ནང་ལོགས་ནས་ཨ་ནི་དེའི་སྐོར་གྱི་གནས་ཚུལ་རྙེད་ཀྱི་མི་འདུག་ཟེར་ཡ་དེ་རེད། ད་འདི་ནི་གསལ་བོ་ཡིན་པ་ཅིག་གསལ་བོ་ཆགས་པ་ཅིག་ག་རེ་ཆགས་ཡོད་པ་རེད་ན། གང་ལྟར་ཀྱང་ད་མི་ཆོས་ཀུན་སྤྱོད་ཀྱི་ཕྱོགས་ནས་ཡིན་ན་འདྲ། དངོས་ཡོད་གནས་ཚུལ་གྱི་ཕྱོགས་ནས་ཡིན་ན་འདྲ། གང་གི་ཕྱོགས་ནས་བལྟས་ན་ཡང་ཆིན་སྲིད་གཞུང་ལ་ཨ་ནི་བོད་ལ་ཅིག་ཨེགས་བདག་དབང་ཡོད་ཟེར་ཡ་གི་དེའི་བཤད་ཡ་གི་ཐོབ་ཐང་ཁོ་རང་ཡོད་པ་མ་རེད་ཟེར་ཡ་དེ་རེད། ད་ལུང་འདྲེན་15་པ། ལུང་འདྲེན་15་པ་ལ་ཨེ་བི་ཟེར་ཡ་གཉིས་འདུག་ད་དེ་ནང་གི་ལུང་འདྲེན་15་པ་ཨེ་གི་ནི་དེའི་བརྗོད་བྱ་ནང་ལ་བསྟན་ཡ་གནས་ཚུལ་དེ་ག་རེ་རེད་ཟེར་ན། ཨེ་དང་པོ། ཨེ་གསུམ་པ། སི་རེད་ཤག་ཨེ་དང་པོ་དེ་ཨ་ནི་བོད་ཀྱི་ད་དམག་དོན་དང་ཕྱི་འབྲེལ་དེ་རང་རྐྱ་འཕེར་བ་ཡིན་པ། ཨེ་གསུམ་པ་དེ། བོད་སྡོད་བློན་ཆེན་ལ་བོད་གཞུང་གི་ཨ་ནི་གནས་ཚུལ་ཤེས་ཡ་གི་དང་གནས་ཚུལ་ཕར་ངོ་སྤྲོད་བྱེད་ཡ་ལ་སོགས་པ་ཅིག་བོད་གཞུང་གི་ཕྱོགས་ནས་ཨ་ནི་གནས་ཚུལ་ཤེས་ཡ་དེ་འདྲ་གི་ཐོབ་ཐང་དང་དེ་འདྲ་གི་ངོ་སོ་ཙམ་ཡང་མི་འདུག་ཟེར་ཡ་དེ་རེད། དེ་ནས་སི་དེ། ད་གོང་ནས་བཤད་ཡ་ནང་བཞིན་ཨ་ནི་མན་ཇུ་སྲིད་གཞུང་གི་ངོས་ནས་དབྱིན་ཇི་ལ་རྒྱབ་སྐྱོར་དང་ཕྱོགས་རིས་བྱེད་ཀྱི་ཡོད་ཡ། ཨ་ནི་བོད་ལ་བཙན་འཛུལ་བྱེད་ཡ་ལ་རྒྱབ་སྐྱོར་དང་ཕྱོགས་ཞེན་བྱེད་ཀྱི་ཡོད་ཡ། དེ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་དེ་སྐོར་རེད། ད་ལུང་འདྲེན་15་བ་གི། ལུང་འདྲེན་15་བ་ཨེ་གི་ཡོང་ཁུངས་དེ། ཡུལ་གང་གི་སྙན་ཞུ་མ་ཡིག་ཤོག་གྲངས་1161་ནས་ཤོག་གྲངས་1162། འདི་ཆིན་སྲིད་གཞུང་གི། ཆིན་སྲིད་གཞུང་ལ་ཕུལ་རྒྱུ་རེད་འདུག་ཤོག་གྲངས་དེའི་རྗེས་ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་བའི་གློག་འཕྲིན། དབྱིན་ཇི། དབྱིན་ཇིའི་དམག་ནི་དགའ་ལམ་སྒང་དུ་འབྱོར་ཡོད་པ་དང་། བོད་པས་ཕྱིའི་ཉེས་ཆད་ལ་འགོག་རྒོལ་བྱེད་པའི་ཕུགས་འདུན་ཡོད། འགག་ཁག་པོ་རེད། དེ་རེད་ཤག་ད་ལྟའི་སྙན་ཞུ་ཕུལ་ཡ་དེ་དེ་རེད། དེ་ནས་འདི་ལ་མཆན་གཅིག་བཀོད་འདུག་མཆན། ད་ལུང་འདྲེན་15་ཨེ་ནི་ཨ་ནི་ཡུལ་གང་གི་སྙན་ཞུ་གི་མ་ཡིག་རེད། ད་གཤམ་གྱི་ལུང་འདྲེན་15་བི་ནི་ཆིན་སྲིད་གཞུང་གི་སྙན་ཞུ་འདི་ལ་བཀའ་ལན་ཕུལ་རྒྱུ། འོ་ད་དེ་རེད། རྗེས་ནས་ཐོན་ཡོང་གི་རེད། དེ་ནས་ཀོང་ཞི་ཁྲི་ལོ་29་བ་ཕྱི་ལོ་1903་ཟླ་བ་11་པའི་ཚེས་1་ཉིན་ཕྱི་འབྲེལ་ལས་དོན་པུའུ་ལ་ཕུལ་བ། བརྟག་དཔྱད་བྱས་པ་ལྟར་ན། བོད་ཧྥན་གྱིས་ཕྱིའི་ཉེས་ཆད་ལ་འགོག་རྒོལ་བྱེད་པའི་ཕུགས་འདུན་སྲ་བརྟན་གཏོད་མི་ཐུབ་པ་ཡོད། ཐེངས་མང་པོ་བློ་འགྱོད་བྱས་ཀྱང་ཧྥན་སོགས་ཀྱིས་བརྗོད་དོན། དེ་སྔོན་ལུང་ཐུར་དམག་འཁྲུག་སྐབས་སུ་བོད་ཕམ་ཡང་། ཡང་བསྐྱར་རྒྱལ་ཁ་ལེན་ཐུབ་པ་ཡིན། འོན་ཀྱང་། ཧྲིན་ཐེ་བློན་ཆེན་གྱིས་དམག་དོན་ལ་འགག་རྐྱེན་བཟོས་པས་ཕམ་པ་རེད། ད་རེས་གལ་ཏེ་ཡང་བསྐྱར་དམག་དྲངས་པར་འགག་རྐྱེན་བཟོས་ན། བོད་སྡོད་བློན་ཆེན་ཡང་བསྐྱར། བོད་སྡོད་བློན་ཆེན་གྱིས་ཡང་བསྐྱར་གནོད་རྐྱེན་བཟོས་པ་རེད། སོགས་བཤད། ཁོངས་གཏོགས་ཧྥན་གྱིས་ཕྱོགས་བཞི་དམག་ཤུགས་ཆེན་པོས་སྐོང་འདྲེན་བྱེད་ཀྱི་ཡོད་པ་མ་ཟད། བོད་སྡོད་བློན་ཆེན་ལ་ངག་ཐོག་བརྡ་སྦྱོར་ཙམ་ཡང་མ་བཏང་། ད་དེ་ཨེ་གསུམ་པ་དེ་རེད། གནས་ཚུལ་ཚོད་དཔག་བྱེད་ཁག་པོ་རེད། ངའི་ཚབ་བྱས་ཏེ་སྙན་ཞུ་ཕུལ་རོགས། དེ་བཞིན་བཀའ་ཕེབས་པར་སྨོན། དེ་ལུང་འདྲེན་15་ཨེ་རེད། ད་ལུང་འདྲེན་15་བི་དེ་གི་གནས་ཚུལ་དེའི་ནང་ལ་གནས་ཚུལ་ག་རེ་ཡོད་ན། ཨེ་དང་པོ་དང་སི་དང་པོ། ད་ཨེ་དང་པོ་ངོ་མ་བཤད་ཚེ་རེད། བོད་ཀྱི་དམག་དོན་དང་གཞུང་ཕྱི་འབྲེལ་རང་རྐྱ་འཕེར་བ་ཡིན་པ། དེ་ནས་སི་དང་པོ་དེ། མན་ཇུ་སྲིད་གཞུང་གི་ངོས་ནས་དཔེ་དེ་ད་བསླུ་བྲིད་མང་པོ་ཅིག་བཏང་ནས། ཨ་ནི་མན་ཇུ་གཞུང་གི་ངོ་མ་ཡན་ཐེ་ཆིངས་ཡིག་ནང་ནས་བོད་ཀྱི་ཁེ་ཕན་དབྱིན་ཇི་ལ་བཙོང་ཡོད་ཡ་གི་གོ་སྒྲིག་དེ་ངོས་ལེན་བྱེད་གི་འཇུག་ཡ་གི་ཐབས་ཤེས་འཐེན་གི་ཡོད་ཡ་དེ་སྐོར་རེད། ད་ཡིག་ཚང་གི་ཡོང་ཁུངས་དེ་ཨ་ནི། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ། དེབ་དགུ་པ་ཤོག་གྲངས་4633། ཀོང་ཞི་ཁྲི་ལོ་29་པ་ཕྱི་ལོ་1903་ཟླ་བ་12་པའི་ཚེས་7། ཡང་བཀའ་དམག་དོན་བློན་ཆེན་སོགས་ལ་ཟེར། ཡུལ་གང་ལ་ནི་གློག་འཕྲིན་ཟེར། ད་འདི་བཀའ་འདི་གློག་འཕྲིན་ནས་གཏོང་དགོས་ས་རེད་འདུག་བོད་ཧྥན་ལས་རྙིང་མཁྲེགས་འཛིན་སྐོར་གྱི་གནས་ཚུལ་སྙན་ཞུ་ཕུལ་འབྱོར་ཟེར། ཡུལ་གང་ལ་མུ་མཐུད་དུ་བཀའ། ད་འདི་རིགས་མང་པོ་ཅིག་བྲིས་ས། ཐོག་མར་དབྱིན་ཇིའི་མི་སྣ་ལྷན་དུ་ཡུན་མཐུན་གྱི་གྲོས་མོལ་བྱས། ད་དབྱིན་ཇིའི་མི་སྣ་མཉམ་དུ་གྲོས་མོལ་བྱས། དེས་མ་ཟད་བོད་ཧྥན་ལ་དོན་དམ་པའི་ལོ་རྒྱུས་བསླབ་བྱ་བརྗོད། ལན་གནོད་ལྡོག་ཕྱོགས་མེད་པར་འཁྲུག་རྐྱེན་མ་སློང་། ད་དེ་ལ་དབྱེ་ཞིབ་དོན་ཚན་ཁ་ཤས་ཅིག་འདུག་ད་དང་པོ་དེ་ལུང་འདྲེན་15་པ་ཨེ་གི་ནང་ལོགས་ནས་བསྟན་ཡ་ལ། ཨ་ནི་ད་བོད་དོན་བློན་ཆེན་ཡུལ་གང་གི་ངོས་འཛིན་ག་རེ་རེད་ན། ཕྱིའི་ཉེས་ཆད་ལ་འགོག་རྒོལ་བྱེད་པ། ཡིན་ཡང་བདག་དབང་རྒྱལ་ཁབ་ཆིང་གི་ཧུར་བརྩོན་ཆེན་པོས་བོད་ལ་ཐེངས་མང་པོ་བློ་འགྱོད་ཀྱིས་བོད་ཧྥན་ཚོར་ཕྱིའི་ཉེས་ཆད་ལ་འགོག་རྒོལ་བྱ་རུ་མ་ མར་འཇུག་རྒྱུ་དེ་ཡིན། ད་མན་ཇུ་གཞུང་གི་བོད་ཀྱི་ཕར་འགོག་རྒོལ་བྱེད་ཀྱི་ཡིན། མན་ཇུ་གཞུང་གི་ཐབས་ཤེས་འཐེན་ཡ་དེ་ཨ་ནི་འགོག་རྒོལ་བྱེད་ཀྱི་མི་འཇུག་རྒྱུ་མི་འཇུག་ཡ་དེ་རེད། ད་ལུང་འདྲེན་15བི་ཡིས་བསྟན་པ་ནི། ཆིན་སྲིད་གཞུང་གི། ཆིན་སྲིད་གཞུང་གི་ངོས་འཛིན་དང་ལངས་ཕྱོགས་དེ་མཚོན་གྱི་ཡོད་རེད། ག་རེ་ཡིན་ན། གལ་ཏེ་ང་ཚོ་གི་གདོད་མའི་ཡིག་ཆ་ངོ་མ། ཡིག་ཆ་ངོ་མ་དེ་མ་བལྟས་ཡིན་ན། ཨ་ནི་སོ་སོ་གི་རང་སྟོབས་ཀྱི་རྩལ་གྱི་ཁོ་ཅིག་མེས་རྒྱལ་ཡིན་ཟེར་མཁན་དང་ཡང་ན་བོད་ཀྱི་བདག་པོ་ཡིན་ཟེར་མཁན་རྒྱལ་ཁབ་དེ་ཨ་ནི་ཀྲུང་དབྱང་སྲིད་གཞུང་གིས་བྱེད་སྟངས་དང་ཨ་ནི་དེ་འདྲ་གི་བསམ་བློ་ཡོད་ཡ་དེ་འདྲ་ཅིག་ཨ་ནི་ང་ཚོ་ག་རེ་ཟེར་ཡིད་མ་ཆེས་ཡ་དེ་འདྲ་ཡོང་གི་རེད་ཅིག་གལ་ཏེ་ཡིག་ཆ་ངོ་མ་དེ་མ་མཐོང་ཡིན་ན། ད་དེ་ཡིན་ན་ཡང་དེའི་ནང་ལོགས་ནས་ཡང་བསྐྱར་ག་རེ་བསྟན་རེད་ཟེར་ན། གསལ་བོ་ཅིག་བདེན་དཔང་བྱེད་ཡ་དེ། མན་ཇུ་དང་དབྱིན་ཇི་གཉིས་མཉམ་འབྲེལ་བྱས་ནས་ཨ་ནི་བོད་ལ་བརྙས་བཅོས་བྱེད་ཀྱི་ཡོད་ཡ་དེ་གསལ་བོ་བསྟན་རེད། བདེན་དཔང་བྱས་ཡོད་རེད་ཟེར་དེ་རེད། ད་ཆིན་སྲིད་གཞུང་གི་གཉིས་པ་དེ་ཆིན་སྲིད་གཞུང་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཆིན་སྲིད་གཞུང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བོད་པ་གི་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མན་ཇུ་ཟེར་ན་འདྲ། ད་རྒྱ་ནག་གི་བོད་སྡོད་བློན་ཆེན་གྱིས་དབྱིན་ཇི་ལ་ཕྱོགས་ཞེན་བྱས་ནས། ཨ་ནི་བོད་པ་གི་དམག་རྒྱག་ཡ་དང་འགོག་རྒོལ་བྱེད་ཡ་ལ་སོགས་པ་ལ་གཏོར་བརླག་གཏོང་གི་ཡོད་ཡ། དེ་འདྲ་བྱས་ནས་ཨ་ནི་བོད་གི་ཐེངས་དང་པོ་ཨ་ནི་དབྱིན་ཇི་གི་བཙན་འཛུལ་དབྱིན་འགོག་དམག་འཁྲུག་གི་སྐབས་སུ་ཨ་ནི་བོད་ལ་ཕན་ཁ་བྱུང་བ། དེ་བོད་པ་གི་ངོས་འཛིན་རེད། དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཆིན་སྲིད་གཞུང་གིས་ཤེས་ཀྱི་ཡོད་རེད་ཟེར་ཏེ། བོད་གཞུང་གི་ད་དམག་འཁྲུག་རྒྱག་ཡ་དང་དམག་གི་བྱ་འགུལ་དེ་ཚོ་བོད་སྡོད་བློན་ཆེན་ལ་ཐ་ན་དེ་ཤེས། དེ་གི་གནས་ཚུལ་ཤེས་ཡ་གི་དེ་འདྲ་གི་ངོ་སོ་ཙམ་ཡང་མི་འདུག་ཟེར། ད་ཡིན་ན་དེ་ད་ལྟ་གི་གནས་སྟངས། ཁ་སང་དེ་རིང་གི་གནས་སྟངས་ལྟ་བུ་མཚོན་ན་ཡང་འདྲ་མཉམ་ཡིན་པ་གི་རང་བཙན་རྒྱལ་ཁབ་ཅིག་མཐུན་ཕྱོགས་གཅིག་པ་ཡིན་པ། ཡང་ན་ཅིག་མནའ་འབྲེལ་ཡིན་མཁན་དེ་འདྲ་གི་རྒྱལ་ཁབ་དཔེར་ན་ཨ་མི་རི་ཀ་དང་དབྱིན་ཇི། ཨ་མི་རི་ཀ་དང་ཉི་ཧོང་། ཨ་མི་རི་ཀ་དང་ཐའེ་ཝན་ལ་སོགས་པ་གི་རྒྱལ་ཁབ་དེ་ཚོ་རང་བཙན་གྱི་རྒྱལ་ཁབ་ཡིན་ན་ཡང་ཁོ་རང་ཚོ་བར་ལ་ཡང་ཅིག་ཕྱིའི་རྒྱལ་ཁབ་ལ་དམག་དོན་གྱི་བྱ་སྤྱོད་སྤེལ་དུས་སྒང་ལ་རྒྱལ་ཁབ་ཕན་ཚུན་ཕན་ཚུན་བར་ལ་དེ་སོ་སོ་གི་ཉེ་བོ་དང་མཐུན་པོ་ཡོད་ཡ་གི་མནའ་འབྲེལ་གྱི་རྒྱལ་ཁབ་དེ་ཚོ་ལ་ཨ་ནི་གནས་ཚུལ་དེ་ཤེས་ཀྱི་ཡོད། གནས་ཚུལ་དེ་ཕར་ངོ་སྤྲོད་བྱེད་ཀྱི་ཡོད་རེད། ཤེས་ཀྱི་འཇུག་གི་ཡོད་རེད། ད་བོད་སྡོད་བློན་ཆེན་ན་ཐ་ན་བོད་གཞུང་གི་དམག་དོན་གྱི་བྱ་འགུལ་སྤེལ་དུས་སྒང་ལ་དེ་བྱ་འགུལ་དེ་སྤེལ་ཡ་དང་ག་བ་སྤེལ་གྱི་ཡོད་ན་ག་འདྲ་ཅིག་སྤེལ་ཡ་དང་དམག་དོན་སྤེལ་གྱི་ཡོད་ཡ་གནས་ཚུལ་དེ་ཁོང་ཤེས་ཡ་གི་ཨ་ནི་ངོ་སོ་ཙམ་ཡང་མི་འདུག་ཟེར་དེ་རེད། ད་དེ་ལས་ཁྱད་མཚར་བ་ཡིན་པ་དེ། ཨ་ནི་བོད་སྡོད་བློན་ཆེན་གྱིས་ཁོ་རང་ལ་ད་བོད་གཞུང་གི་དམག་དོན་གྱི་བྱ་སྤྱོད་བྱ་འགུལ་དེ་ཚོ་ཤེས་མ་བཅུག་ཡ་གི་ཨ་ནི་དེའི་ཁ་གཏད་བཅག་ཡ་གི་ཐབས་ཤེས། ཁོ་རང་གིས་ད་ལམ་སང་དེ་བོད་གཞུང་ལ་ངོ་རྒོལ་བྱེད་ཡ་དང་ཡང་ན་བོད་གཞུང་ལ་དེའི་འདོད་པ་ཁེངས་མེད་ཡ་དེ་འདྲ་གི་རྣམ་འགྱུར་སྟོན་ཡ་ལས། ཨ་ནི་ཕྱི་འབྲེལ་ལས་ཁུངས་བརྒྱུད་ནས་ཨ་ནི་གོང་མ་གི་བཀའ་ཡིག་ལ་སྒུག་སྡོད་ཡ་དེ་འདྲ་ཅིག་ཡོད་རེད། གོང་མའི་བཀའ་ཡིག་ཚབ་བྱས་ནས་ཡ་ག་རེ་ཟེར། ཕྱི་འབྲེལ་ལས་ཁུངས་ཀྱི་ཡ་གོང་མ་སྙན་ཞུ་ཕུལ་ཡ་དང་ཨ་ནི་གོང་མ་གི་བཀའ་ལ་སྒུག་བསྡད་ཡོད་ཟེར་དེ་རེད། ད་འདི་གི་བྱེད་སྟངས་འདི་དཔེར་ན་སྤུ་གུ་གཅིག་ལ། སྤུ་གུ་གཅིག་གིས་ཨ་ནི་ཁོ་རང་གི་གྲོགས་པོ་ཡིན་ན་འདྲ། ཁོ་རང་འཛིན་གྲྭ་ནང་གི་སྤུ་གུ་གཞན་དག་ཅིག་གིས་ཁོ་རང་ལ་ཡག་པོ་མ་བྱས་དང་ཡང་ན་ཁོ་ལ་རྡུང་ཡ་ཡང་ན་ཁོ་རང་ལ་ཡག་པོ་མ་བྱས་ནས་བའི་སྐབས་སུ་ཁོ་རང་གིས་སོ་སོའི་པཱ་ལགས་དང་ཨ་མ་ལ་ཡ་བཤད་ནས་ད་ལྟ་སྤུ་གུ་དེ་ཡག་པོ་བྱས་མ་སོང་། སྤུ་གུ་དེ་ཡག་པོ་མི་འདུག་ཟེར་ཡ་དེ་འདྲ་གི་ཟུག་བྱེད་ཀྱི་ཡོད་ཡ་དང་དེ་འདྲ་གི་ག་རེ་ཟེར་དགོས་རེད། ལེ་བདའ་བྱེད་ཀྱི་ཡོད་ཡ་དེ་དང་གཅིག་པ་རེད། ཡིན་ན་ཡང་དེ་འདྲ་སོ་སོ་གི་པཱ་ལགས་ཨ་མ་ལ་དེ་འདྲ་བྱེད་ཡང་སོ་སོ་གི་པཱ་ལགས་ཨ་མ་ལ་བྱེད་ཐབས་ཅི་ཡང་ཡོད་མ་རེད། གཞན་དག་སྤུ་གུ་གཞན་དག་དེ་ལ་བྱེད་ཐབས་ཅི་ཡང་ཡོད་མ་རེད་ཟེར་དེ་རེད། འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། བོད་སྡོད་བློན་ཆེན་དང་མན་ཇུ་སྲིད་གཞུང་ལ་ བོད་ཀྱི་ཐོག་ལ་ཨ་ནི་དབང་ཆ་སྤུ་ཙམ་ཡང་མེད་པ་དེ་ཨ་ནི་གསལ་བོ་ཅིག་བདེན་དཔང་བྱས་ཡོད་རེད། ཡང་བསྐྱར་ཨ་ནི་བདེན་དཔང་བྱས་ཡོད་རེད་ཟེར་ཡ་དེ་རེད། ད་ལུང་འདྲེན་16་པ། ལུང་འདྲེན་16་པ་ཡོང་ཁུངས་དེ་ཆིང་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཡུལ་གང་གི་སྙན་ཞུ་མ་ཡིག་ཤོག་གྲངས་1167། ཕྱི་འབྲེལ་ལས་དོན་པུའུ་ཡི་གློག་འཕྲིན་བཀའ་འགྱུར་ལྟར། ཡུལ་གང་མཐའ་མཚམས་སུ་འགྲོ་རྒྱུ་ནར་འགྱངས་ཞུ་ཡིག་སྐོར། ཇོ་བོ་ཡི་ཁྲུའུ་ཟེར་ཡག་དེ་ད་ལྟ་གི་ད་དེ་དེ་རེད། ཆིང་སྲིད་གཞུང་གི་ལས་ཁུངས་ཅིག་རེད། ད་འདི་ལས་ཁུངས་དེ་ཆིང་སྲིད་གཞུང་གི་དཔོན་རིགས་ཚོའི་ལས་དོན་འཐུས་ཤོར་བ་ཡང་ན་ལས་པུའུ་ལ་ཞུ་ན་ཨ་ནི་ལས་པུའུ་ལ་རྩིས་སྤྲོད་ཀྱི་ཉེས་ཆད་གཏན་འབེབས་བྱས་པ་ལ་ཟེར་ཟེར་བ། ད་འདི་ད་ཁོ་རང་གིས་ད་ལྟ་དེ་ལས་དོན་སྒྲུབ་མ་ཐུབ། ཨ་ནི་ཕ་ད་ཉེས་པ་བཏང་ཡག་ཨ་ནི་དེ་སྐོར་རེད། བརྗོད་བྱ་དེ་ད་གོང་ཞུས་ཁྲིམས་ལུགས་29་པ་ཟླ་བ་12་ཚེས་29་ཉིན་གོང་མའི་བཀའ་ཟེར། ད་འདི་གོང་མ་བཀའ་ཡིག་ཐེངས་མང་པོར་གོང་མའི་བཀའ་ཕབ་སྟེ་ཡུལ་གང་གདོང་དངོས་སུ་མཐའ་མཚམས་སུ་སོང་ནས་གང་མགྱོགས་གྲོས་མོལ་བྱ་དགོས་པར་བརྗོད། བློན་ཆེན་གྱིས་ནར་འགྱངས་བཀའ་བཀོད་བྱས། ཡུལ་གང་ཇོ་བོ་ཡི་ཁྲུའུ་བྱེད་དགོས། ཡུན་ཐག་མི་རིང་བར་བོད་དུ་འབྱོར་ངེས། བོད་ལ་འབྱོར་རྗེས་ལམ་སང་པོ་ཧྥན་ལ་བློ་འགྱོད་བསླབ་བྱ་བརྗོད་ནས་མཐའ་མཚམས་སུ་དོན་རྐྱེན་མ་སློང་། ཇི་ལྟར་བཀག་འགོག་བྱས་རུང་ལམ་སང་ཐབས་ཤེས་བཀོལ་ནས་འགྲོ་དགོས། ད་འདི་བོད་སྡོད་བློན་ཆེན་ཕར་མཐའ་མཚམས་ལ་འགྲོ་དགོས་ཟེར་འདི། གདོང་ངས་ཨ་ནི་དབྱིན་ཇིའི་མི་སྣ་དང་མཉམ་དུ་གྲོས་མོལ་གྱིས་འོས་འཚམ་ཐག་གཅོད་བྱེད་དགོས་པའི་བཀའ་དང་གོང་མའི་ཞབས་ཀྱིས་བཅགས་ཟེར། ད་འདི་གོང་མ་བཀའ་ཡིག་རེད། ད་ལྟ་གི་ཡུལ་གང་ལ་ཉེས་པ་བཏང་ཡ་དང་ཨ་ནི་དེ་ནས་ད་བོད་སྡོད་བློན་ཆེན་གསར་པ་ཕར་བཏང་ཡ། དེ་བཏང་ན་དེ་གི་ལས་ཀ་ག་རེ་བྱེད་དགོས་ན་དེ་སྐོར་བ། དེ་བྱས་ད་ལུང་འདྲེན་17་པ། ལུང་འདྲེན་17་པ་ཡོང་ཁུངས་དེ་ཆིང་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་ཡུལ་གང་གི་སྙན་ཞུ་མ་ཡིག་ཤོག་གྲངས་1167། ཇོ་བོ་ཡི་ཁྲུའུ་ལ་ཐུགས་རྗེ་ཆེ་ཞུ་བའི་སྙན་ཞུ། གོང་ཞུས་ཁྲིམས་ལུགས་30་པ་ཟླ་བ་2་པའི་ཚེས་21་ཉིན། སྐུ་གཡོག་གིས་བློ་འགྱོད་བསླབ་བྱ་ཐེངས་མང་པོ་བརྒྱབ་རུང་བོད་པས་ཐོག་མཐའ་བར་གསུམ་དུ་སྐུ་གཡོག་མཐའ་མཚམས་སུ་དབྱིན་ཇིའི་མི་སྣ་ཐུག་འཕྲད་དུ་འགྲོ་དགོས་པར་བྱས་པ་མ་ཉན་པས། ཡན་ལག་བཞི་བོ་ས་ལ་བཙུགས་ནས་གོང་མའི་གསེར་གཟིགས་གནང་བར་མཁྱེན། མར་ཆེན། གོང་མའི་མར་ཆེན་ཞིག་ནི་ཤེས་སོང་། གོང་མའི་ཞལ་གྱིས་བཅགས་ཟེར། འོ་དེ། ད་དེ་ནས་དབྱེ་ཞིབ་དོན་ཚན་གཉིས་ཅིག་འདུག་ད་ལུང་འདྲེན་16་དང་ལུང་འདྲེན་17་གྱི་ཡང་བསྐྱར་ག་རེ་བསྟན་འདུག་ཟེར་ན། དང་པོ། བོད་གཞུང་གི་ངོས་ནས་ག་རེ་ཤེས་འདུག་ཟེར་ན། ཨ་ནི་ཆིང་སྲིད་གཞུང་གིས་མུ་མཐུད་དུ་ཨ་ནི་དབྱིན་ཇི་གི་ཕྱོགས་བྱས་ནས་ཨ་ནི་བོད་ཀྱི་ཁེ་ཕན་བཙོང་གི་ཡོད་ཡ་དང་། དེ་ཡིན་པའི་ཆ་ནས་ཨ་ནི་བོད་གཞུང་གི་ངོས་ནས་བོད་སྡོད་བློན་ཆེན་དབྱིན་ཇི་གི་མི་སྣ་ཐུག་གི་འགྲོ་ཡ། དབྱིན་ཇིའི་བཙན་རྒྱལ་མི་སྣ་གི་དམག་དཔོན་དང་ཐུག་གི་འགྲོ་ཡ་དེ་ཨ་ནི་བཀག་འགོག་བྱེད་ཀྱི་ཡོད་རེད། དེ་ཆོག་མཆན་སྤྲད་ཡོད་མ་རེད། ཡིན་ནའང་ད་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་དང་། དེ་འདྲ་བོད་གཞུང་གི་དེ་འདྲ་ཞིག་དུས་སྒང་ལ་བོད་སྡོད་བློན་ཆེན་དང་ཨ་ནི་ཆིང་གོང་མ་གི་བོད་ཀྱི་ཐོག་ལ་ཨ་ནི་ཅི་ཡང་བྱེད་མི་ཐུབ་པ། དབང་ཆ་ཅི་ཡང་མེད་པ། དེ་རེད། ད་ལུང་འདྲེན་16་གི་ནང་ལོགས་ནས་གོང་མའི་བཀའ་ཡིག་གི་ནང་ལོགས་ནས་དཔེ་དེ་གོང་མ་ཐུགས་ཁྲོས་ཡ་དང་བློ་ཕམ་པ་གི་གནས་ཚུལ་ཅིག་བྱུང་ཡོད་ཡ་དེ་ད་མཚོན་ཡོད་རེད། དེ་ག་འདྲ་མཚོན་ཡོད་རེད་ན། ཇི་ལྟར་བཀག་འགོག་བྱས་རུང་ལམ་སང་ཐབས་ཤེས་བཀོལ་ནས་འགྲོ་དགོས་ཟེར། ད་བོད་སྡོད་བློན་ཆེན་གསར་པ་ཡར་ཡོང་ན་ནི་ཕར་མཐའ་མཚམས་ནས་འགྲོ་དགོས་ཟེར། འདིའི་གི་ད་ལྷག་པར་དུ་ནི་ ཅིག་གོང་མ་ལྟ་བུ་དང་མན་ཇུ་གོང་མ་ལྟ་བུ་མཚོན་ན་ར། ཨ་ནི་ངོ་ཚ་བ་ཁ་སྐྱུང་བ་གི་ཨ་ནི་རྒྱུ་བསྟན་ཡ་དེ་གསལ་བོ་ཅིག་ཐེར་འདོན་བྱས་ཡོད་རེད་ཟེར་དེ་རེད། གཉིས་པ་དེ། བོད་གཞུང་གི་ངོས་ནས་ཨ་ནི་མན་ཇུ་གི་སྐད་ཆ་མ་ཉན་དུས་སྒང་ལ་ཨ་ནི་མན་ཇུ་གོང་མ་ལ་ཐབས་ཤེས་ཡོད་པ། ཐབས་ཤེས་གཅིག་ཁོ་ན་ཡོད་པ་དེ་ག་རེ་རེད་ཟེར་ན་བོད་སྡོད་བློན་ཆེན་གྱི་སྒང་ལ་ལུང་བསྟན་ཡ་དེ་རེད། ད་མཐའ་མཇུག་ད་ཡུས་ཀུང་བོད་སྡོད་བློན་ཆེན་མ་འགྲིག་ཡ་ཨ་ནི་དེ་ལ་ཉེས་པ་འཛུགས་ཡ་ལས་ཨ་ནི་ཐབས་ཤེས་གཞན་ཡོད་མ་རེད། ད་བོད་སྡོད་བློན་ཆེན་ནི་ཨ་ནི་ཉེས་པ་དང་ལས་དོན་འཐུས་ཤོར་བཏང་བ་གི་ཨ་ནི་ཉེས་པ་ཕོག་གི་ཡོད། ཉེས་ཆད་བཏང་བ་རེད། ཡིན་ན་ཡང་བོད་གཞུང་གི་ཕྱོགས་ལ་ཨ་ནི་ཁོ་ཅིག་ཐད་ཀར་ཕར་ཆ་རྐྱེན་འདོན་ཡ་ལ་སོགས་པ་དེ་འདྲ་ཅི་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ད་ཆ་རྐྱེན་ཁོ་རང་འདོན་ཐུབ་ཀྱི་མེད་ན། རེ་འདུན་ཙམ་ཡང་འདོན་ཐུབ་ཀྱི་མེད་ན། ད་སྐྱོན་བརྗོད་བྱེད་ཡ་དང་བཀའ་གཏོང་ཡ་ཟེར་ཡ་དེ་ཚོ་ད་བྱེད་མ་དགོས་ཡ་ཅིག་རེད་ཟེར་དེ་རེད། ད་ཡིན་ན་ཡང་ད་ལྟ་བོད་སྡོད་བློན་ཆེན་ཡུས་ཀུང་ལྟ་བུ་མཚོན་ན་ཁོ་རང་ཨ་ནི་ད་ལས་གནས་ནས་བུད་ཡ་དང་། ལས་གནས་ནས་བུད་བཏང་ན་ཡང་ཁོ་རང་གིས་ཡང་བསྐྱར་ག་ཅི་བྱེད་དགོས་པ་རེད་ན། ཁོ་རང་གི་སྡུག་སྐད་རྒྱག་ཡ་དེ་ག་རེ་རྒྱག་དགོས་རེད་ན། ད་བོད་པ་གིས་ངའི་སྐད་ཆ་མ་ཉན་ནས་ཨ་ནི་ང་ཕར་མ་བཏང་ནས་ད་ང་ཕར་འགྲོ་མ་ཐུབ་པ་རེད་ཟེར་དེ་བཤད་ཀྱི་ཡོད་རེད་ཟེར་དེ་རེད། ལགས་སོ། དེ་ནས་ད་ལུང་འདྲེན་ངོ་སྤྲོད་བྱས་ཚར་རེད། ད་དེ་ནས་ད་ལེའུ་འདི་གི་མཇུག་དོན་ཆུང་ཆུང་ཅིག་བརྗོད་འདུག་དོན་ཆུང་དེ་རེད། ད་ལེའུ་12་པ་ནང་ལོགས་ནས། ཐེར་འདོན་བྱེད་ཡག་གི་ལོ་རྒྱུས་དངོས་གི། ཐེར་འདོན་བྱེད་ཡག་དངོས་ཡོད་ལོ་རྒྱུས་ཀྱི་ཡིད་ཆེས་དཀའ་བ་དེ་ག་རེ་རེད་ཟེར་ན། ཆིན་བཙན་རྒྱལ་གྱིས་ཨ་ནི་དབྱིན་ཇི་གིས་ཐེངས་དང་པོ་བོད་ལ་བཙན་འཛུལ་བྱས་ཡ་ནས། ཨ་ནི་བོད་ལ་རོགས་པ་སྤུ་ཙམ་ཡང་མ་བྱས། བོད་ལ་རོགས་པ་བྱས་ནས་དབྱིན་ཇི་ལ་འགོག་རྒོལ་བྱས་ནས་ཨ་ནི་བོད་ཀྱི་མངའ་ཁོངས་སྲུང་ཡ་དེ་འདྲ་རོགས་པ་ཅི་ཡང་བྱས་ཡོད་མ་རེད། དེས་མ་ཚད་ཨ་ནི་ད་ལྟ་བོད་ཀྱི་སྒང་ལ་དཔེ་དེ་གནོན་ཤུགས་སྤྲད་ནས་དབྱིན་ཇི་གི་རེ་འདུན་ཚང་མ་ཁས་ལེན་བྱེད་དགོས་ཡ་གི་ཨ་ནི་གནོན་ཤུགས་སྤྲད་ཀྱི་ཡོད་རེད། ད་ལེའུ་འདིའི་ནང་ལོགས་ནས། དེ་ལས་ཡིད་ཆེས་དཀའ་བ་གི་དངོས་ཡོད་ལོ་རྒྱུས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དབྱིན་ཇི་གིས་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱས་པའི་སྐབས་སུ། མན་ཇུ་བཙན་རྒྱལ་གྱིས་བསམ་བློ་བཏང་ཡ་ག་རེ་གཏོང་དགོས་པ་རེད་ཟེར་ན། དམག་དྲངས་ནས་བོད་ལ་དམག་དྲངས་རྒྱུ་གི་བསམ་བློ་གཏོང་གི་ཡོད་རེད། ཡིན་ན་ཡང་དམག་དྲངས་ནས་བོད་ལ་རོགས་སྐྱོར་བྱེད་ཡ་མ་ཡིན། རོགས་སྐྱོར་བྱས་ནས་ཨ་ནི་དབྱིན་ཇི་འགོག་རྒོལ་བྱེད་ཡ་མ་ཡིན་པར། དེ་ལས་ལྡོག་སྟེ་ཨ་ནི་དམག་གི་སྟོབས་ཤུགས་དེ་ལ་བརྟེན་ནས་བོད་ལ་བཙན་དབང་གིས་དབྱིན་ཇི་གི་དགོས་འདུན་ཁས་ལེན་བྱེད་གི་འཇུག་ཡ་དང་། དབྱིན་ཇི་ལ་མགོ་སྒུར་གི་འཇུག་ཡ་གི་དམིགས་ཡུལ་དེ་རེད། ད་ལེའུ་གཤམ་གྱི་ལེའུ་ནང་ལོགས་ནས་ཨ་ནི་དེ་ལས་ཡིད་ཆེས་དཀའ་བ་གི་ཨ་ནི་མེས་རྒྱལ་ཡིན་ཟེར་མཁན་དང་། ཨ་ནི་བོད་ཀྱི་བདག་པོ་ཡིན་ཟེར་མཁན་གྱི་རྒྱལ་ཁབ་དེ་གི་བྱ་སྤྱོད་མང་པོ་ཞིག་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན་ཟེར་གྱི་འདུག། ལགས་སོ། ཨ་ནི་ད་དེ་འདྲ་ཅིག་ཡིན་ད་རེད། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བཀའ་དྲིན་ཆེ།